ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་འདིར་ཡང་བསྐྱར་མཇལ་བ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ལན་ཞུས་འདུག་ཨ་ནི། ད་ད་རིང་བརྙན་ཐུང་འདི་ག་ལ་རང་འཇགས་ཡོད། ང་ར་ད་ཁ་ཚིག་གནས་མཇལ་ག་སླེབས་དེ་ར་ཧོང་དུ་འདུག་ཟིན། ནང་མི་ཚང་མ་ཆ་ཚང་ཞིག་འདུག་ཞེས་བུདྡྷ་ག་ཡ་གནས་མཇལ་ག་སླེབས་འདུག་ད་རིང་བརྙན་ཐུང་འདི་བུདྡྷ་ག་ཡ་རང་ནས་ཡིན། ད་བུདྡྷ་ག་ཡ་སླེབས་དེ་ང་ཚོ་ཚང་མ་ད་བོད་པ་གཅིག་པུ་མིན་པ་ཞིག་ནང་པ་ཡུལ་ལྗོངས་ད་མི་མང་པོ་ར་ང་ཚོ་ལུང་པ་འབྲུག་ནས་ཡིན་ན་རེད། ད་ཁ་ཤས་ཡ་སྒང་ཕྱོགས་འདུག་ལ་དྭགས་ཕྱོགས་ནས་རེད། སྤི་ཏི་ཕྱོགས་ནས་རེད། ད་ས་ཆ་ག་བ་ཚང་སླེབས་འདུག་ད་ཝེད་ནམ་བྱས་ཐའི་ལེན། ཐའི་ཝན། ནང་པ་ཚང་མ་ཞིག་དེ་གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་རྩ་ཆེན་པོ་ཡོད་ཆགས་ཡོད། ཚང་མ་སོ་སོ་ད་དངོས་གནས་ཁོ་ར་བྱིན་རླབས་ཆེན་པོ་ཞིག་ཐོབ་ན་བསམ། ཨ་ནི་སོ་སོ་ཞིག་དགེ་བ་ཅིག་བསགས་ཡ་ཅིག་ད་ཨ་ནི་སེམས་པ་བཟང་པོ་ཀུན་སློང་བཟང་པོ་ཞིག་ཁྱེར་འདིར་གནས་མཇལ་ག་སླེབས་ཀྱི་ཡོད་རུང་ར་སླེབས་ཀྱི་ཡོད། དེ་ཡིན་ན་ང་ཚོ་གི་ད་ད་ལྟ་ཧ་མ་གོ་རྒྱབ་ལོགས་ག་རེ་བྱུང་ཐོས་འདུག་ལབ་ན། ད་རིང་ངས་འདི་དཀྱིལ་མ་གསལ་བཤད་ཞུ་དགོས་བསམ་སོང་ར། ཨ་ནི་སྤྱིར་བཏང་ནས་ང་ར་དེ་ཚར་དང་པོ་ཡིན་ར། དེ་ལ་བུདྡྷ་ག་ཡ་སླེབས་དེ་ཚར་དང་པོ་དེ་ངས་ང་ཆུན་སླེབས་མ་མྱོང་། ད་རེས་ཆེད་མངགས་ང་ར་སྙིང་རྗེ་འདུག་ཟེར་ནས་ནི་ལ་དྭགས་ཀྱི་བཟའ་ཚང་གཉིས་ཤིག་ཐུག་སོང་ར། ལ་དྭགས་ཀྱི་བཟའ་ཚང་གཉིས་ཐུག་སོང་སྙིང་རྗེ། ཁོང་གཉིས་ཀྱིས་ད་ཁོ་རང་སྔོན་མ་འདི་ཚོང་རྒྱག་དེ་དེ་ངན་རེད་ཤག་སྔོན་མ་འདི་དེ་ངན་རེད་ཤག་ཁོང་གཉིས་འདི་ཡུལ་ལྗོངས་ཀྱི་མི་དང་འདི་པུ་ར་དཔེ་ཡག་པོ་ཧ་གོ་ཐུབ་ཡིན་དོ། ཨ་ནི་འདི་དམིགས་བསལ་གྱི་འདི་ནང་ད་ང་ཚོ་གནས་མཇལ་ས་རྩ་ཆེན་པོ་མཆོད་རྟེན་རྙིང་པ་ཞིག་འདུག་དེ་ལ་མཆོད་རྟེན་འདི་དཔེ་རྩ་ཆེན་པོ་རེད་ད། འོང་འདི་ནང་ལོགས་ག་འདྲ་ཡོད་མེད་འདི་ངན་ནས་ཨ་ནི་སྔོན་མ་ག་འདྲ་ད་ལྟ་ག་འདྲ་འགྱུར་བ་ཕྱིན་མེད་ཁོ་རང་གཉིས་དཔེ་མི་སྲིད་ཡག་པོ་ཧ་གོ་འདུག་ར། བྱས་ཙང་ཨ་ནི་ཁོ་རང་གཉིས་ཆེད་མངགས་སྙིང་རྗེ་ད། ཁོང་གཉིས་ངའི་ཉེ་ཡག་ཅིག་ཡུ་ཊུབ་ནམ་རྒྱུན་ལྟ་དེ་ངན་རེད་ཤག་སྙིང་རྗེ། ཨ་ནི་ཁོ་རང་གཉིས་སྙིང་རྗེ་ད། ད་རིང་ང་འདི་ཡུ་ཊུབ་འདི་ངས་དམིགས་བསལ་གྱི་ད་ཁྱེད་རྣམ་པར་གསལ་བསྒྲགས་ཅིག་ཁྱེད་རྣམ་པ་ཕན་ཡོང་ན་བསམ་གསལ་བསྒྲགས་ཞུ་ཡིན་ར། དེ་འདྲ་མཐོང་དང་ངས་ལྷན་རྒྱས་ཚོ་རླུང་རྟ་ཐག་ཆོད་དེ་འདྲ། འོ་འདི་ད་ང་ཚོ་ཕ་གི་མཆོད་རྟེན་འདྲ་བོ་ཡིན་ན་ད་དེ་ལ་ཡིན་ཡོང་སྲིད། དེ་ལ་ཧ་གོ་མ་ཐག་ད་དེ་ལ་རྩིས་གཞི་དེ་ཧ་གོ་མེད་ར། ང་རང་རྩིས་གཞི་དེ་ཧ་གོ་མེད། ད་ནང་ང་ཚོ་ཕ་གི་མཆོད་རྟེན་རྩིས་གཞི་དེ་ཡིན་ན་ང་ཚོ་བོད་པ་མང་པོ་ཞིག་བོད་པ་གཅིག་པུ་མིན་པ་བྱས་ནང་པ་ཡོད་སུ་ཞིག་གིས་ཕ་གི་ལ་རླུང་རྟ་ཐག་ཆོད་ཞུ་བལྟ་གི་འདུག་རླུང་རྟ་ཐག་ཆོད་བལྟ་བྱས། ད་སོ་སོ་ད་སྙིང་རྗེ་སེམས་པ་རྣམ་དག་ཞིག་ཁྱེར་ནས་ཀུན་སློང་བཟང་པོ་ཞིག་ཁྱེར་ད་དངོས་གནས་ཁོ་བྱ་བ་ལམ་འགྲོ་ཡོང་ཡས་ད་དངོས་གནས་ཁོ་རླུང་དར་བས་ད་ཨ་ནི་ཁ་ཚ་ནད་བར་ཆད་མ་ཡོང་ཨེ་འདྲ་སེམས་པ་ཀུན་སློང་ཞིག་ཁྱེར་ནས་དར་ལྕོག་བལྟ་གི་ཡོད་རེད་བ། ཡིན་ན་ཡང་འདི་རྒྱབ་ལ་ཨ་ནི་ད་འདི་ཡུལ་མི་འདི་ག་རེ་བྱེད་ཀྱི་མིན་ང་ཚོ་ཧ་གོ་མི་འདུག་ཨ་ནི་ཁོང་གཉིས་ད་བཟའ་ཚང་གཉིས་འདི་ང་ལ་ཐུག་ནས་ང་ལ་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་སྙིང་རྗེ། ཨ་ནི་དར་ལྕོག་འདི་ང་ཚོ་འདི་རྟག་ཏུ་བསམ་པོ་ཁོང་ཚོས་ག་ཞིག་ལབ་ན་ང་ཚོ་དར་ལྕོག་འདི་གསར་པ་གསར་རྐྱང་བལྟ་ར་རླུང་རྟ། ཁོང་ཚོས་འདི་ཚང་མ་བཀོག་མ་བཀོག་བྱས་ཨ་ནི་རྗེས་ལ། རྐུབ་ལ་གདན་བཏིང་མཁན་དང་འོ་ན་ཁོ་ཉལ་ས་གི་གདན་བཏིང་མཁན་དང་ཨེ་འདྲ་ན་རྒྱང་གི་ཡོད་ས་ར་ཁོང་ཚོས་མ་བཀོག་ནས། ད་ང་ཚོ་འདི་མཐོང་མེད་ར་རྒྱབ་ལོགས་ཁ་ཆེ། ད་ང་ཚོ་བསམ་པ་སུ་སེམས་པ་རྣམ་དག་ཞིག་ནས་དོར་བྱ་དང་རྟགས་ཚང་མ་ཞིག་བསམ་པོ་རྗེས་ལ་ཁོང་ཚོས་ཨེ་འདྲ་བྱེད་ཀྱི་འདུག་ཨ་ནི་འདི་ང་ཚོས་དགེ་བ་བསགས་ཡ་ལྷག་སྡིག་པ་རུ་ཆགས་འགྲོ་འདུག་འོ་ན་ཁོ་ར་འོ་འདི་གི་ནི་ཁོ་རང་གཉིས་ད་རིང་ང་འདུག་འགྲེལ་བཤད་རྒྱབ་ཕྱིན། ཆེད་མངགས་ང་འདུག་ནང་ལོགས་སྟོན་ས་ཁོང་ས་ཆ་ནང་དར་ལྕོག་ག་འདྲ་ག་འདྲ་བྱེད་ཡོད་མེད། ནམ་རྒྱུན་སྤྱི་བཏང་ལག་ཐོག་ཁ་པར་བཏང་གི་མེད་ན་བཏང་ཨ་ནི་ཁོ་སྙིང་རྗེ་ད་འདི་ཡུ་ཊུབ་བརྒྱུད་ནས་ང་ཚོ་བོད་མི་ཡོངས་ལ་བོད་མི་གཅིག་པུ་མེད་མ་ཞིག་ནང་པ་ཡོངས་ལ་ཚང་མ་འདི་གསལ་བསྒྲགས་ཞུ་ཐུབ་ན་ཡག་པོ་འདུག་ལབ་ས་ཁོང་གིས། ཡག་པོ་འདུག་མི་ཧ་གོ་ར་ད་རླུང་རྟ་དར་ལྕོག་དེ་འདི་ས་ཆ་ག་འདྲ་བལྟ་དགོས་མེད། ས་ཆ་ཡག་ག་ཅིག་བཏང་ན་ཡག་པོ་ཡོང་ས་རེད་བསམ་མེད་ཅིག་ཡོད་ར་ད། འོང་འདི་རིགས་ནི་ཁོང་གིས་ང་ལ་འདི་ཡུ་ཊུབ་ནང་ལ་འདི་གསལ་ཞིག་ད་ལ་ས་འདི་དཔེ་མི་སྲིད་ཕན་ཐོགས་ས་རེད་ལ་ས། ངེད་ཀྱི་ལྟ་ག་སྒྲོན་པ་ཁོང་གིས་ཆ་དངོས་གནས་ཁོ་ར་ཧང་སང་བ་རེད་ད། ངས་ད་འདི་ཆར་བརྙན་ཐུང་ནང་བླུག་རོགས་ཁྱེད་རྣམ་པ་གཟིགས་ད་རོགས། ང་ཚོ་རླུང་དར་དེ་ཁོང་ཚོས་ག་རེ་བྱེད་འདུག་སྤྱི་བཏང་ནས་ཁོང་གཉིས་ཀྱིས་བཤད་འདུག་ར། སྔོན་མ་ད་འདི་སྔོན་མ་བྱེད་འདུག་ང་ཚོ་ཧ་གོ་མེད་ར། ཨིན་ཇི་ཅིག་སྙིང་རྗེ་གདན་ཉོས་དང་རྐུབ་ལ་བཏིང་ངས་གདན་ཉོས་རེད་ས། གདན་བཏིང་ཉོས་ཙམ་ད་ཐ་ལ་མ་ཡི་གཟི་ཡིག་ཡོད་ར་སྙིང་རྗེ། ཁོ་ར་ཚ་ཚོར་བ་ཁྱད་མཚར་པོ་ཞིག་འཁོར་བྱས་ཨིན་ཇི་དེ་ཧ་མོ་སེམས་པ་བདེ་བོ་མེད་ཅིག་གདན་དེ་སྔོག་དང་ཁོ་གིས་གདན་སྔོག་ཙམ་ནང་ལོགས་ཚང་མ་རླུང་དར་དར་ལྕོག་ར། དེ་འདྲ་ཁ་ཤས་རྩབ་ར་བེད་རྩབ་བྱས་རྒྱང་ཁ་ཤས་རླུང་དར་ཅིག་རི་རི་སོན་རྒྱང་གི་འདུག་ཁོ་ལ་གདན་དེ་ངས་བཟོས་ད། ཨེ་འདྲ་བཟོས་ལ་སོ། ཨ་ནི་ཨིན་ཇི་དེ་ལམ་སང་ཁོ་ར་ཕར་གདན་བཙོང་ས་མི་དེ་ལ་ཕར་འགྲོ་གདན་དེ་ཕར་ལོག་དེ་ཡག་པོ་མི་འདུག་ཟེར་ང་མོ་ཁོ་ར་གདན་བཙོང་མཁན་ཁོ་རང་གིས་ཧ་གོ་མི་འདུག་ཨིན་ཇི་ཁོ་རང་གཞན་པ་ཙམ་ཉོས་འདུག་ང་ར་ཧ་གོ་མེད་གདན་བཙོང་མཁན་དེ་ཁོ་རང་ཕར་ཕེག་ཊི་རི་དེ་འགྲོ་ཕར་ཚང་མ་ལོག་ཤོག་གདན་ཚང་མ་ཨེ་འདྲ་བྱུང་བའི་གནས་ཚུལ་ཞིག་འདུག་ར། བྱས་ཙང་ཁོ་གིས་ད་ལྟ་བི་ད་མུ་མཐུད་དེ་ག་རང་བྱེད་ཡོད་ཟེར་མི་འདུག་ཕལ་ཆེར། རླུང་རྟ་དར་ལྕོག་ཚང་མ་ཁོང་ཚོས་བསགས་ཤིག་བཞག་ཡོད། བསགས་ཤིག་རུག་རུག་སྐོར་བཟོས་ནས་བཞག་ཁ་ཤས་ཁ་གསར་པ་གསར་རྐྱང་ནང་ད་སྣག་ཚ་སྐོར་རྫོགས་མེད་ཀྱི་འདུག་རེད་འདུག་གསར་པ་གསར་རྐྱང་སྐོར་ཁོང་ཚོས་ཕབ་ཤིག་ཤི་མ། ད་ང་ཚོ་ད་སྙིང་རྗེ་རླུང་ཅིག་དར་ལ་སོ་སོ་སོ་དེ་བསམ་བསོད་ནམས་ཅིག་ཡོང་ན་བསམ་དགེ་བ་ཞིག་བཏང་ཡ་ཅིག་ནི་ཡ་གར་གི་དེ་ཡོད་རེད་དེ་ཡིན་ན་ཡང་། ཨ་ནི་ཁོང་ཚོ་ཡིན་དུས་མ་ལྐོག་ཅིག་ཁ་ཤས་ནི་གད་སྙིགས་ནང་འགྲོ་གཡུག་ཤིག་ཡོད་ཟེར་དོ། ཁ་ཤས་འོང་ནི་རེད་ཕ་བེད་ཨ་ནི་ཡིན་གདན་བཟོས་ནི་བཞིན་ད། གང་ལྟར་དེ་རླུང་རྟ་དར་ལྕོག་དེ་ལ་འོང་ན་ཁོ་སོ་སོ་ད། ད་ག་རེ་བསམ་བློ་བཏང་སོ་སོ་སྤྱི་བཏང་མི་ཚང་མ་ཧ་གོ་བ་ར། སོ་སོ་ཡག་ཅིག་ལྟ་གི་ད་ཡོད་རེད། དེ་ཡིན་ན་རྒྱབ་ལོགས་ཨེ་འདྲ་བྱེད་ཀྱི་ད་སོ་སོ་ད་བསམ་བློ་བཏང་ན་རྗེས་ལ་ག་རེ་བྱེད་དགོས་འདུག་ནི། འདི་ལ་ཨ་ནི་ག་རེ་བྱེད་དགོས་འདུག་ཁྱོད་རང་ཚོ་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ན་ཡག་པོ་འདུག་ལབ་ནི་ཞུ་ཡས་ར། ང་ར་ལོ་ཆ་བཞག་ན་ད་རིང་དངོས་གནས་ཁོ་གི་བཟའ་ཚང་གཉིས་དེ་ད་ཉིན་ལ་དྭགས་ནས་ཡོང་བའི་བསོད་ནམས་གླིང་གཞིས་ཆགས་རེད་ཤག་ཁོང་གཉིས་ང་ཚོ་སྟོན་དུས་ཙམ་པ་སེམས་པ་དཔེ་མི་སྲིད་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ར། ང་ཚོ་གི་རླུང་རྟ་དར་ལྕོག་དེ་འདྲས་ཅིག་ད་སྙིང་རྗེ་སྨོན་ལམ་ཤུགས་ཆེན་པོ་ཞིག་བརྒྱབ་བྱས། སོ་སོ་ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་གང་ཡོང་ལ་འོང་ན་ཁོ་ར་ཅིག་བྱ་བ་ལམ་འགྲོ་ཡོང་བ་བསམ་ལྟ་གི་ཡོད་རེད། དེ་ནས་རྒྱབ་ལ་དེ་ནས་དེ་འདྲས་བྱེད་ང་ཚོ་ཧ་གོ་མེད་ར། ད་རིང་འདུག་མཐོང་དུས་དངོས་གནས་ཁོ་ར་བློ་ཕམ་པོ་ཅིག་རེད་ཤག་འདི་བྱེད་སྟངས་ལྷན་རྒྱས་ཚོ་ད་འདི་ལ་ཁྱོད་རང་ཚོ་ག་རེ་བྱེད་དགོས་མེད། ཡང་འདི་ས་གནས་ཡུལ་མི་གི་དཔོན་པོ་རུ་ཧ་གོ་ཡིན་ན་ཡང་འདི་ལ་བབས་པའི་སྐད་ཆ་བཤད་ནས་ཡང་འདི་དར་ལྕོག་ཚང་མ་ཡང་ང་ཚོ་གཞིས་ཆགས་རུ་ཡིན་ན་མེ་སྤར་ཡས་འདྲ་བཟོས་ཡོད་རེད། ད་དར་ལྕོག་འདི་ཚ་ཚ་དང་འདི་གཙང་དང་བླུགས་ཚང་མ་ཆ་བླུགས་ནས་དར་ལྕོག་ཚང་མ་མེ་སྤར་བྱས་འཕྲོ་བརླག་མ་འགྲོ་ཡས། བཙོག་པ་མ་ཤོར་གོམ་ཤུགས་མ་ཤོར་ཡས་འདྲ་བྱས་ཡོད་རེད། འོ་ནི་འདི་ལ་བཟོས་ཐུབ་ན་ཡག་པོ་འདུག་བསམ་གི་འདུག་ར། འདི་དང་གཉིས་པ་དེར་ག་རེ་ཞུ་བསམ་ཙ་ན། ད་ད་ང་གང་ཚེ་ལག་ཐོགས་ཁ་པར་འཁྱེར་ཆོག་མེད་ར། འདི་ནང་ལ་འོ་འདི་ང་ཡག་པོ་རྒྱག་ཡ་བྱུང་མ་སོང་། ཁ་ཤས་ཁ་ཤས་ཡིབ་ནས་རྒྱག་དགོས་འདུག་ག་ཉེན་རྟོག་པ་མཐོང་ན་ཡང་ཁྲོ་གི་འདུག་འོ་འདི་གིས་ང་ཡག་པོ་རྒྱག་ཡ་བྱུང་མེད་དེ་ང་འདི་ན་གསལ་བཤད་ཞུ་བྱས་ན་བསམ་སོང་། ཁོང་གཉིས་ལབ་ཡ་ལ་ག་ལབ་ན། བཟའ་ཚང་གཉིས་ང་ཚོ་མཆོད་རྟེན་ནང་སྐོར་ར་རྒྱག་འདུག་མཆོད་རྟེན་དུ་སྐོར་ར་རྒྱག་འདུག་ང་ཚོ་མཆོད་རྟེན་སྐོར་ར་རྒྱག་ས་ཟུར་ཚང་མ་ལ་ང་ཚོ་མེ་ཏོག་བཏབ་དང་མེ་ཏོག་ལྗང་གུ་ང་ཚོ་ཧེ་ཤི་ལབ་འདུག་ང་ཚོ་ཡིན་ན་དབྱིན་ཇི་ཡིན་ན། མེ་ཏོག་ལྗང་གུ་གཡས་གཡོན་གཉིས་ཆ་ལ་ཡོད་རེད། སྔོན་མ་ནི་དཔེ་སྙིང་རྗེ་མོ་བྱས་སྐོར་ར་རྒྱག་དུས་དཔེ་ཡག་པོ་རེད་ས། ད་ཕྱིས་སུ་སྙིང་རྗེ་བོད་པ་ད་ཡིན་རྒྱུ་ད་སྙིང་རྗེ་སེམས་པ་བཟང་པོ་ཞིག་ཀུན་སློང་བཟང་པོ་ཞིག་སྒོམ་ནས་སྙིང་རྗེ་སློང་མཁན་ཚོ་ལ་དངུལ་སྤྲད་དགོས་ར། སྒོར་མོ་10་20་མ་ཞིག་མེད་ན་འགྲིག་ཡོད་བསམ་པ། སྔོན་མ་ཡིན་ན་མཆོད་རྟེན་ཕྱི་ལོགས་བསྡད་དགོས་རེད་ས། སློང་མཁན་ཚང་མ་ད་མཆོད་རྟེན་ཕྱི་ལོགས་བསྡད་དུས་དཔེ་ཡག་པོ་ཡོད་རེད་ས། འདི་ཚང་མ་ཙམ་གཡས་གཡོན་ཚང་མ་མེ་ཏོག་ཡག་པོ་ཞིག་ད་ཡིན་སློང་མཁན་ཚང་མ་ནང་ལོགས་འཛུལ་ཡོང་འདུག་ད་ནང་ལོགས་འཛུལ་དུས་བོད་པ་གིས་དངུལ་ནང་ལོགས་ལ་མ་སྤྲད་ཡ་བྱས། ཞལ་འདེབས་ག་རེ་རྒྱག་འོང་ཚང་མ་སློང་མཁན་ཚང་མ་ཕྱི་ལོགས་ལ་རྒྱག་ན་ཡག་པོ་འདུག་ལབ་ནས་ཁོ་རང་གི་བསམ་ཚུལ་ཞིག་བཏོན་སོང་། འདི་ངས་བས་ཡག་པོ་མཐོང་སོང་། གང་ཡིན་ཟེར་ན་སློང་མཁན་ཚང་མ་ནང་ལོགས་ཡོད་དུས་ང་ཚོ་སྐོར་ར་ཡག་པོ་རྒྱག་བཅུག་མི་འདུག་སློང་མཁན་གཅིག་སྤྲད་དུས་དེ་སློང་མཁན་དེ་ཨེ་འདྲ་མ་རེད་དོ། གཅིག་སྤྲད་ན་ཡག་པོ་བསྡད་ན་འོ་ཟེར་རོ། ཚང་མ་རུབ་རྒྱག་འོང་དོ། སློང་མཁན་ཚང་མ། སློང་མཁན་ཚང་མ་རུབ་རྒྱག་དུས་གནས་པའི་ཡག་པོ་བྱས་མ་བཅུག་གནས་བྱེད་ས་ག་བ་ན་ཚང་མ་རེད་ད། གནས་བྱེད་ས་གཅིག་གཉིས་མ་རེད་ཤག་ལེན་གྱི་གནས་བྱེད་ས་ཚང་མ་སློང་མཁན་འདུག་ར། སློང་མཁན་འདུག་གི་ཞེད་སྣང་ཚ་བོ་ཞུ་དེ་ཡ། གཅིག་སྤྲད་ར་རུབ་སྐོར་གྱི་མཐའ་སྐོར་སྐོར་ནས་འདུག་འོ་འདི་དཔེ་ཞེད་སྣང་ཚ་བོ་འདུག་ལན། འདི་ཁོ་རང་ངའི་སྙིང་རྗེ་སེམས་པ་ལ་ཚོར་བ་དཔེ་ཤུགས་ཆེན་པོ་ཞིག་འཁོར་ཤག་ར། འོ་འདི་གསལ་བསྒྲགས་བྱེད་རོགས་བྱེད་ད་ཟེར། འདི་ང་ཡི་ངོས་ནས་གལ་ཆེན་པོ་མཐོང་སོང་ར། ཁྱེད་རྣམ་པ་ཡི་ད་བོད་པ་ཚང་མ་ད་སྙིང་རྗེ། གནས་མཇལ་ག་ལ་འདུག་ད་མཆོད་མེ་ཞལ་འདེབས་ད་སྙིང་རྗེ་སེམས་པ་བཟང་པོ་ཞིག་ཀུན་སློང་བཟང་པོ་ཞིག་ཞལ་འདེབས་རྒྱག་ཡ་ཡིན་པ་ར་སློང་མཁན་ལ། འོ་འདི་སློང་མཁན་ཚོ་ཞལ་འདེབས་རྒྱག་ན། མཆོད་རྟེན་ཕྱི་ལོགས་ལ་རྒྱག་རོགས་བྱེད། ཁོ་རང་ཚོ་ལས་ལ་རོགས་ཁ་སང་ནས། ཡང་ན་མིན་འདི་གཡས་གཡོན་ལ་ཉེན་རྟོག་པ་སུ་ཡིན་ན་སློང་མཁན་ཚང་མ་ཕྱི་ལོགས་བཞག་རོགས་བྱེད་ལབ་ནས་སྐད་ཆ་བཤད་ཡོད་ན། ག་འདྲས་བྱས་ན་ད། སློང་མཁན་ཕྱི་ལོགས་སྤྲད་ན་ཡག་པོ་འདུག་ཟེར་གོ་ཡོད་དོ། ནང་ལོགས་སྤྲད་ན། ཨ་ནི་མི་ཁ་ཤས་ཡང་རྐྱང་ཕྱག་འཚལ་མཁན་འདུག་སྙིང་རྗེ་རྐྱང་ཕྱག་འཚལ་མཁན་འདུག་སྐོར་ར་རྒྱག་དུས་དཀའ་ངལ་ཞུ་འགྲིག་ད་སློང་མཁན་ནི་མཐའ་སྐོར་ན་འོང་འདི་གི། ད་སྔོན་མ་འགྲོ་ན་འོང་འདི་ངས་ད་ལྟ་ཁོ་ར་ལབ་ན་ཞིག་སྔོན་མ་འགྲོ་ན་མེ་ཏོག་གཡས་གཡོན་གཉིས་ཆ་ལ་མེ་ཏོག་ཧེ་ཤི་ལབ་དེ་དཔེ་ཡག་པོ་རེད་ཟེར། ད་སློང་མཁན་འདི་ལས་ནང་ལོགས་འཛུལ་དུས་ཤིང་། ཡ་གཅིག་ཟུར་གཅིག་ཚང་མ་མེ་ཏོག་མེད་ཆགས་ས་དང་སློང་མཁན་དེ་དེ་གཉིས། ནི་ཕྱོགས་གཅིག་བཅུག་མ་ཞིག་མི་འདུག་འོང་དེ་ནི་འདི་ཁོ་གིས་ནི་འདི་ལ་གཅིག་གསལ་བསྒྲགས་བྱེད་རོགས་བྱེད་ན་དཔེ་ཡག་པོ་འདུག་ས། ད་ད་རིང་ངའི་བརྙན་ཐུང་དོན་དག་གཙོ་བོ་རྒྱུ་མཚན་འདི་ཡིན་རོ། སློང་མཁན་གཅིག་བྱས། ཨ་ནི་ད་ལྟ་རླུང་རྟ་དར་ལྕོག་ཞིག་རོ། འདི་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཡོངས་གཅིག་པུ་མ་ཟད་ཅིང་ནང་པ་ཚང་མ་ད་ང་འདི་དཀྱིལ་མ་ལ་ཨིན་ཇི་གི་བཞག་འོང་ན་བཞག་འོང་ལྟ་ཡ་ཡིན་རོ། ཧིན་དི་གི་རྒྱག་འོང་ན་ག་རེ་བྱུང་ལྟ་ཡ་ཡིན། འདི་ཚང་མ་སོ་སོ་བསམ་བློ་ཀུན་སློང་ཡག་པོ་ཞིག་ནས། འདི་ལ་བསམ་བློ་བཏང་ནས་རླུང་རྟ་དེ་ཚོ་བཏགས་རོགས་བྱེད་ལབ་ཞུ་ཡིན། གཞན་པ་ཁོང་ཚོ་ཡིས་འདི་མར་བཀོག་བྱས་ས་བ་ས་ཀྱང་བདེན་བཟོས་ན་ང་ཚོ་རླུང་རྟ་བཏགས་ཆོག་ཆོས་སུ་མེད་ཆགས་འགྲོ་འདུག་ད་ངས་སྐད་ཆ་མང་པོ་ཆགས་ཀྱི་འདུག་དགོངས་འགལ་མ་ཞུ། ཡིན་ན་སྐད་ཆ་མང་པོ་ཆགས་མེད་རང་མ་ཞུ། འདི་སྒང་ལ་གསལ་བཤད་མ་བྱས་ན་ཡང་གསལ་བོ་ཆགས་ཀྱི་མི་འདུག་འོང་འདི་གིས་ནི་ད་རིང་ངས་འདི་གསལ་བཤད་བྱས་གལ་ཆེན་པོ་མཐོང་སོང་། འོང་འདི་ངས་ཟེར་ཞུ་ཡིན། འོ་ཡ། ཨ་ནི་རྗེས་ལ་ངས་འདི་བྱེད་དགོས་ར། ཡ་ལན་གྱི་ད་ཨ་ནི་ངས་འདི་ནང་བརྙན་ཐུང་སྐྱོང་བ་དར་ལྕོག་དང་ག་འདྲ་ག་བྱེད་འདུག་ཀྱང་འདི་ནི་མ་གཟིགས་རོགས་བྱེད་ལབ་ཞུ་ཡིན། འོ་ལགས་སོ། ཨ་ནི་ཁྱོད་ཚང་མ་བོད་རིགས་སྤུན་ཟླ་ཡོངས་ལ་གནས་ཡག་པོ་མཇལ་རོགས་གྱིས། ཨ་ནི་བོད་རྒྱལ་ལོ་རྡོག་རྩ་གཅིག་སྒྲིལ་ཡིན་འདུག་འོ་ལན་གྱི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ང་ད་ལྟ་འདུག་དེ་ལ་ང་ཚོ་མཆོད་རྟེན་གྱི་རྒྱབ་དེ་ལ་ཨ་ནི་དེ་ཆུ་གནས་མཇལ་ས་རྩ་ཆེན་པོ་ཞིག་འདུག་དེ། སྟོན་པ་བཅོམ་ལྡན་འདས་སྒང་ལ་འདི་ཐག་པ་རིང་པོ་ཡོད་རྒྱུ་ནག་ར་ཞིག་རྒྱུ་ཞིག་འདུག་འོང་དེ་འཁྲིས་ལ་འདུག་སླེབས་དུས། ཨ་ནི་ད་ད་རིང་ང་ཆེད་མངགས་ག་ལ་ན་ཁྱེད་རྣམ་པར་འོང་ནས་ཁོ་གསལ་བསྒྲགས་ཤིག་ཕུལ་དགོས་བསམ་སོང་ར། ཨ་ནི་འདི་འོང་ནས་ཁོ་ར་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ར། ང་ཚོ་བོད་པ་གཅིག་པུ་མིན་པ་ཆེ་ནང་པ་ད་འདིར་ནང་པ་ཆོས་ཞུ་མཁན་མང་པོ་འདུག་ང་ཚོ་ད། ང་ཚོ་ཚང་མ་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་ཡིན་ད་འདི་ང་གནས་ཚུལ་འདི་གང་ང་འདུག་ང་ལམ་ཁ་ཕྱི་ལ་འགྲོ་དུས་ང་རང་སྙིང་རྗེ་སྤུན་ཀྱག་ཞིག་ཐུག་སོང་། ཨ་ནི་ཁོང་ལ་དྭགས་ནས་རེད་ཤག་ཨ་ནི་མཚན་ལ་ག་ལ་རེད། ཕུར་བུ་དོན་གྲུབ། ཕུར་བུ་དོན་གྲུབ་རེད་ཤག་ཁོ་རང་ད་དེ་བཞུགས་དེ་ངས་རེད་དོ། སྔོན་མ་ནས་ཚོང་རྒྱག་ཅིག་ཁོ་རང་གི་དེ་སྐོར་ར་འགྲོ་དུས་ཙམ་པ་ནི། སྔོན་མ་ནས་ཁོ་མཐོང་དུ་ཞིག་རོགས་སྙིང་རྗེ་སེམས་པ་མ་བཟོད་ཞིག་ཁོ་ད། ང་ཚོ་བོད་པ་ཡི་ཁ་ཚོ་དེ་རླུང་རྟ་དར་ལྕོག་ཞིག་ཐོག་དེ། རླུང་རྟ་དར་ལྕོག་ལྟ་ཡ་དགའ་བོ་ར། ང་ཚོ་ད་སྙིང་རྗེ་ཚོ་རླུང་དར་རོ་ད་ཡིན་ད་ང་ཚོ་དེ་ཡག་ཅིག་ལྟ་གོ་རོ་ད། ད་འདི་ག་འདྲ་ཆགས་ཡོད་ལབ་ན་དེ་ལ། རླུང་རྟ་དར་ལྕོག་ཚང་མ་གསར་པ་གསར་རྐྱང་ད་ལྟ་འདི་ཨོ་ཁ་གསར་པ་རེད་དོ། གསར་པ་གསར་རྐྱང་ཚང་མ་ནི་བྱེད་རོགས་རྗེས་ལ། རྒྱ་གར་དེ་ཚོ་ག་ཅིག་ལབ་ན། ཚང་མ་བཀོག་བྱས་འདི་ཚང་མ་བཀོག་བྱས། རྐུབ་ལ་གདན་བཏིང་ཟེར་འདུག་ས། ད་འདི་སྙིང་རྗེ་ཁོ་རང་། ཨ་ནི། ཕུར་བུ་ཁོ་རང་། འདི་མཐོང་དུས་ཙམ་པ་སེམས་པ་ལ་མ་བཟོད་བྱས། ཨ་ནི་ཆེད་མངགས་ཁ་སང་ང་ཚེ་དེ་བཞིན་བྱས། ང་ཡི་ཁ་སང་ནི་བརྙན་ཐུང་རྒྱག་ཡ་ལ་ང་ཁ་སང་ང་ལག་ཐོག་ཁ་པར་ནང་རྒྱག་གོ་ར། ལག་ཐོག་ཁ་པར་རྒྱག་ཚེ་ནང་ལོགས་བཏང་གི་མི་འདུག་དཀའ་ལས་ཞུ་ལག་ཐོག་ཁ་པར་ཡར་སླེབས་ཡ་ལ་འདུག་ཨ་ནི་ད་རིང་ཁོ་རང་གི་སྙིང་རྗེ་ཆེད་མངགས་ཐབས་ཤེས་བྱས་བྱས་ཡ་འདི་དམིགས་བསལ་གྱི་འདི་ལ་ཨ་ནི་བོད་མི་ཚོ་ལ་ང་ཚོ་བོད་པ་དེར་གནས་མཇལ་ག་ཡོང་མཁན་ད་ཁེངས་འདུག་ར། ང་ཚོ་དེ་ལ་ཕྱི་རྒྱལ་ཁག་ནས་རེད། རྒྱ་གར་ཁག་ནས་རེད། ག་བ་ག་ས་ནས་ད་གནས་མཇལ་ག་དེ་ལ་དཔེ་རྩ་ཆེན་པོ་ཆགས་འདུག་དེ་ལ་ཡོང་མཁན་མང་པོ་ཡོད་དུས་ཙམ་པ་འདི་ལ་གསལ་བསྒྲགས་བྱས་ན་དཔེ་མི་སྲིད་ཡག་པོ་འདུག་ནས་ཁོ་རང་སྙིང་རྗེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་བྱས་ང་ལ་ཆེད་མངགས་འབྲེལ་བ་བྱས་སོང་ར། ཨ་ནི་ཁོ་རང་གི་ཐབས་ཤེས་གང་ཟབ་ཟབ་བྱས་སྙིང་རྗེ་ལག་ཐོག་ཁ་པར་ཡར་ཡོང་ཐུབ་ཡས་ཀྱི་ཐབས་ཤེས་བྱས་སོང་། ཁོ་རང་དང་པོ་ཉིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཁོ་རང་གི་འདི་ཐབས་ཤེས་བཟང་པོ་ཞུས་འདུག་ང་དཔེ་མི་སྲིད་དགའ་བོ་བྱུང་སོང་། ང་རང་ཡིན་ན་འདི་ང་ད་དུས་སུ་སླེབས་མཐོང་བ་ལ་ངོ་ཚོར་བ་དཔེ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ང་ཚོ་གི་ད་སོ་སོ་སྙིང་རྗེ་ནང་མི་སྤུན་ཀྱག་གྲོགས་འགྲོ་མཁན་སུ་ཡིན་ཚང་མ་རླུང་དར་ཡག་པོ་ཞིག་ཡོང་ན་བསམ་ལྟ་གོ་རེད་དེ། ཡིན་ནའི་དེ་ལ་ག་ཅིག་ལ་རྒྱ་གར་ཚོས་བེད་སྤྱོད་ལོག་པ་ཞུ་ཞུ་འདུག་ནས། རླུང་དར་ཚང་མ་མར་བཀོག་བྱས་ཁོང་ཚོ་གིས་ང་ཚོ་བཏགས་ཚར་རྗེས་ལ་ཁོང་ཚོས་དགོང་དག་སླེབས་འདི་མར་བཀོག་རྐུབ་ལ་གདན་བཏིང་མཁན་བཟོས། ཨ་ནི་ཁ་ཤས་འདི་ད་ཞིབ་ཞིབ་ཞིབ་བཟོས་བྱས་ཡང་ད་བེད་སྤྱོད་སྤྱི་བཏང་ནས་ཡག་བྱེད་ཀྱི་ཡོད་ས་མ་རེད། ཁོང་ཚོ་ད་གདན་བཏིང་མཁན་ད་འདྲ་མ་འདྲ་བྱེད་ཀྱི་ཡོད་ས་རེད། བྱས་ཙང་ད་ང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་འོང་ན་ཁོ་ར་ད་འདི་དར་ལྕོག་འདི་ག་འདྲ་ར་ཞིག་བཏགས་ཡོད་ན་ཁྱེད་རང་ཚོ་བསམ་བློ་ཡག་པོ་བྱས་ནས་ས་ཆ་ཡག་པོ་ཅིག་ལ་བཏགས་ཐུབ་ན་ཡག་པོ་འདུག་ལབ་ནས་ཞུ་ཡ་ཡོད་རེད་བ། གཞན་པ་ཁོང་ཚོས་བེད་སྤྱོད་ལོག་པ་དཔེ་བྱེད་ཀྱི་འདུག་ཨོ་ལེན་གྱི་ད་ཕ་གི་དེ་ཕ་གི་ལ་འབུམ་འབུམ་ཞིག་བཞག་འདུག་ཨ་དར་ལྕོག་ད་དེ་དེ་ལ་གཅིག་བཞག་འདུག་ཨ། ད་ཁོང་ཚོ་འདི་ཚང་མ་ཁྱེར་འགྲོ་ཡ་རེད། ད་ཁྱེར་འགྲོ་ཡ། འདི་ཚང་མ་ང་ཚོ་ཡིན་ན་ད་སྙིང་རྗེ་སོ་སོ་ཚ་ཚ་བླུག་ས་ད་གཅིག་ཡོད་ར། གཙང་འདུག་ས་དེ་ཚོ་ལ་མེ་སྤར་དགོས་ར། ཁོང་ཚོ་འདི་ཚང་མ་དེ་རུབ་རྒྱག་ནས་ས་ཨ་ནི་རྐུབ་ལ་གདན་བཏིང་ཡ་བཟོས་དེ་འདྲ་གི་འདུག་ཨ། ད་འདི་ས་ཆ་དེ་ག་བ་ལ་འདི་ཁྱེད་རྣམ་པ་ཧ་གོ་ར། དེ་མཆོད་རྟེན་དེ་འདུག་ཨ། འདུག་སེ་ནི། མཆོད་རྟེན་འདི་རྩ་དེ་ཁོ་ར་དེ་ང་ཚོ་དང་འདི་ཡོད། སྟོན་པ་བཅོམ་ལྡན་འདས་ཀྱི་ཆུ་འདི། ཨ་ནི་འདི་ཐག་པ་རིང་པོ་ཡོད་རྒྱུ་ཡོད། འདི་ས་ཆ་དེ་རང་རེད། ང་ཚོ་དེ་རླུང་དར་མང་པོ་བཏགས་ཀྱི་འདུག་དེ། ད་འདི་ཚང་མ་ཨེ་འདྲ་བཞག་བཞག་ལས་ལེན་གྱི་སོ་དེ། ཨ་ནི་ཁོང་ཚོས་འདི་ཚང་མ་བསགས་བྱས་རྗེས་ལ་ཨ་ནི་རྐུབ་ལ་གདན་བཏིང་མཁན་དང་འདྲ་མ་འདྲ་བཟོ་གི་འདུག་ལ་སོང་། འདི་གང་གཟབ་གཟབ་གནང་རོགས་བྱེད་ཡིན་ལ་ཞུ་ཡིན། བྱས་ཙང་དེ་ན་དར་ལྕོག་ཚང་མ་འདུག་བསགས་ཤོག་དེ་ལེན་གྱི་དེ། དེ་སྲིད་ད་རོ། དེ། རོ། ལོ་ལོ། ལོ་ལོ། རོ། ཨོ། རེད། རོ་རོ། རེད་རེད། འདི་བདེན་པ་རེད། འོ་ནི་རེད། རེད། བདེན་པ་རེད། འོ་ནི་བདེན་པ་རེད། རེད། ཐེང་གི་སི་ད་རོ། ད་དེ་ང་ཚོ་དར་ལྕོག་འདུག་བཏགས་དོ་དེ་གསར་པ། ད་ལྟ་འདུག་བཏགས་ཤོར་བ་རྗེས་ལ་ཁོང་ཚོ་ཚང་མ་བཀོག་བྱས། དེ། འདུག་ཕྱིན་བཀོག་ནས་བསགས་ཡོད་དོ་དེ། དེ་བསགས་དོ། ད་ནི་ཕ་གི་ལ་འཇུར་བུང་ཅིག་བསགས་དོ། ད་དེ་དེ། ཚང་མ་འདུག་བསགས་བྱས་ཁོང་ཚོའི་རྐུབ་ལ་གདན་བཏིང་དང་ང་ཚོ་ཉལ་དུ་ཉལ་ས་གདན་ཅིག་ཡོད། ཨེ་འདྲ་བཟོས་ལ་བེད་སྤྱོད་ཡོད་རེད་ལ། ད་དེ་ཚང་མ་རླུང་དར་ཅིག་ག་བ་འགྲོ། ང་ཚོ་རླུང་དར་རེ་ཕར་ཅིག་མེད། རླུང་དར་ཆག་ཡར་དོ། ཨེ་འདྲ་བྱས་ན། ད་དེ། ཐེང་གི་ཚང་མ་འདུག་བསགས་ཤོག་ད་ཁོང་ཚོས་ད་འདི་རྗེས་ལ་ཁྱེར་འགྲོ་གི་རེད་ཟེར། ཁོང་ཚོས་ཚང་མ་འདུག་དཔེ་མི་སྲིད་མང་པོ་བསགས་ཤོག་གཅིག་གཉིས་མ་རེད་དེ། ད་ང་ཚོ་དེ་གསར་པ་ག་ཚོད་བཏགས་རེད། དེ་གསར་པ་ཚང་མ་མར་བཀོག་རོ། ད་ཕ་གི་ད་དེ། དེ་འདྲ་ཅིག་བཞག་ལ་སུ་ད་ལེན་གྱི་སོ། ཨ་ནི་ཡོང་འདི་ད། རེད། ལོ་ལོ། ལོ་ལོ། ད་ད་ལྟ་གཅིག་གཉིས་མར་ཞིག་ལེན་གྱི་སོ། དར་ལྕོག་དཔེ་མི་སྲིད་མང་པོ་འདུག་དཔེ་མི་སྲིད་མང་པོ། ད་ལྟ་ཁྱེད་རྣམ་པ་གཟིགས་ཡོད་ར། ཕ་ཡ་འགོ་བཙུགས་ནས་བཞིན་ག་ནས་མང་པོ་བཞག་འདུག་ཁོང་ཚོས། འདུག་སྦུག་ནས་བཞག་འདུག་ཚང་མ། དེ་སྲིད་ད་ལེན་གྱི་དེ་གཅིག་འདུག་འདུག་སེ་ད་དེ་ད་དེ་དེ་ཆ་ཁྱེད་ཀྱི་དེ་ཕྱི་ས་དོ་དེ་ཚང་མ་དེ་ནི་སྦུག་མུག་བཟོས་ནས་བཞག་འདུག་དེ། དེ་ཚང་མ་བཀོག་གི་རེད་ཟེར་རྗེས་ལ་འདུག་གསར་པ་གསར་རྐྱང་ང་ཚོ་ད་རླུང་དར་རེ་ཆེད་དུ་ལྟ་གོ་རེད། སོ་སོ་རླུང་དར་ཡག་པོ་ཡོང་ཡ་ད་ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་སུ་དགའ་རོགས་སུ་ཡིན་ན་ད་སོ་སོ་རླུང་དར་ཡོང་ན་བསམ་ཅིག་ལྟ་གོ་རེད་དེ། ཡིན་ན་དེ་ད་རྒྱ་གར་དེ་ཚོ་ཡུལ་ལྗོངས་རྒྱ་གར་དེ་ཚོའི་ཁོང་ཆུ་གསུམ་ད་བེད་སྤྱོད་ལོག་པ་བྱེད་བྱེད་ན་དངོས་གནས་ཁོ་ར། ད་རླུང་དར་རེ་ཅིག་ད་ག་རླུང་དར་མ་ཆག་ཡ་བྱེད་ཡོང་ནས་ད་བློ་ཕམ་པའི་འགྲོ་ཅིག་རེད་དོ། ཡ་འདྲ་བྱེད་ན། སྲིད་ད་ལེན་གི་ད་དེ། འདི་ནས་སྐོར་ཆུ་རྒྱུག་རྒྱུག་བཞག་ཞིག་ད་ཁོང་ཚོ་ཁོང་ཆུ་གསུམ། ཨོཾ་མ་ཎི་པདྨེ་ཧཱུྃ་ད། རྒྱ་ལོ་ལ་གི་འདུག་ལ་ནི་ཀོ་ཆུ། འདི་རྒྱ་ལོ་དེ་བ་ལ་ཡི་བཞག་འདུག་ཟེར་ར། ད་མིག་སྟོན་ཞེས་པ་ཚང་མ་ལ་རོ། རེད་རེད་རེད། འདི་རྒྱ་ལོ་ལ་ཡི་མང་པོ་ཞིག་འདུག་ལོ་ལོ། ད་དེ་ཅིག་བཞག་འདུག་ལེན་གི་སྲིད་དེ། དེ་བུང་ཅིག་བཞག་འདུག་ཨེ་འདྲ་བཞག་གི་རེད་ཟེར་ནས་ཁོང་ཆུ་གསུམ། ད་སྡིག་པ་ར་དོན་ཚང་མ་སྡིག་པ་ཆགས་འགྲོ་འདུག་ཨ་ནི། དགེ་བ་ཡིན་ང་ཚོ་དགེ་བ་བསགས་ག་སླེབས་རེད་དེ། ད་འདི་ཚང་མ་སྡིག་པ་ལ་འགྱུར་འགྲོ་འདུག་ཨེ་འདྲ་བྱས་ན། ད་འདི་བསམ་བློ་ཡག་པོ་བཏང་རོགས་བྱེད་ལེན་དེ་ལྷན་རྒྱས་དེ། དེ་ལ་གང་འདྲ་བཞག་འདུག་དེ་ད་དེ། ཚང་མ་ད་ཁོང་ཚོས་བསགས་ཤིག་དེ་ཁྱེར་ལ་འདུག་དེ། ཨེ་འདྲ་བྱས་ནས་བསགས་ནས་བཞག་རོགས། འདི་ཚང་མ་གདན་བཟོས་འོ་ན་ཁོ་ར། ཁ་གསར་པ་གསར་རྐྱང་བར་ད་དེ། ཁ་གསར་པ་གསར་རྐྱང་བར་དེ་ད། ད་ལྟ་དེ་ཚོན་ཁོ་ར་འདི་གི་པི་རིན་རྒྱག་རྒྱུ་དེ་ཁོ་ར་ཡས་མི་འདུག་ད་ལྷན་རྒྱས། དར་ལྕོག་ཁ་གསར་པ་གསར་རྐྱང་ཁོ་ར་པབ་ར་མ་དེ། གདན་བཟོས་ལ་ད། ད་སྡིག་པ་སྡིག་པ་ཆགས་རེད་དེ་ནི་ལས་ཀ་ཁོང་ཆུ་གསུམ། ཨོཾ་མ་ཎི་པདྨེ་ཧཱུྃ་ད་ད། ད་སྲིད་ད་ལྷན་རྒྱས་རོགས་དེ། ད་ད་ཁོང་ཆུ་དེ་འདྲས་བཞག་ཞིག་ད་ཁོང་ཚོས། ད་འདི་ཚང་མ་ཨོར་འགྲོ་ཡ་དེ་ལྷན་རྒྱས། ད་འདི་ནང་ཁ་ཤས་ཁ་གསར་པ་གསར་རྐྱང་རེད་འདུག་ལྷན་རྒྱས། འདི་ན་ད་ད་ང་ཚོ་འདི། སྣག་ཚ་ཁོ་ར་ཡས་མི་འདུག་ད་ད། དར་ལྕོག་ནི་ཁ་གསར་པ་གསར་རྐྱང་ཁོ་ར། ད་ ད་ད་ལྟ་དེ་མེན་འདི་ང་རང་ད་ར་འདི་ཆུ་ད་རང་འདི་གལ་ཆེ་ཤོས་འདི་འདི་མཐོང་སོང་། འདི་རླུང་རྟ་དར་ཆ་སུ་ཡོད་ཅེ་ལ་རེད། འདི་སེམས་པ་དངངས་སྐྲག་དངངས་སྐྲག་སྐྱེ་རུ་ཞིག་རེད། འོ་ནས་རེད། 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 འོ་འདི་ཞིག་ད་ལྷན་སྐྱེས་ཐུག་ལ་དཔེ་ཡག་པོ་བྱུང་སོང་། རེད། ད་ང་ཚོ་གོ་དོན་ཡག་པོ་ཆགས་སོང་། ཨོ་ང་རང་ཡིན་ན་འོ་ནས་དཔེ་མི་སྲིད་དགའ་བོ་བྱུང་ཟེར་བ། འོ་ནས་ད་ངས་འདི་འགྲེལ་བཤད་རྒྱག་པ་ད། ཨོ་ལེ་ངས་ད་ད་རིང་བརྙན་ཐུང་ཡང་འདི་ར་བྱུང་ཡིན་ད། ད་ད་རིང་ངའི་བརྙན་ཐུང་འདི་ནམ་རྒྱུན་ནས་ཕྱི་ཐང་ནས་ཕན་ཞིག་ཐོགས་ན་བསམ་ནས་ངས་འདི་གསལ་བཤད་ཞུས་ཡིན་རོ། ཨ་ནི་བཟའ་ཚང་གཉིས་ཀའི་སྙིང་རྗེ་ཁོ་རང་གཉིས་སེམས་ཤུགས་སེམས་པ་ལ་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་ནས་ང་ལ་འདི་རེ་བ་ཞུས་སོང་། ང་རང་ཡིན་ནའི་འདི་འོ་ནས་ཁོ་ར་དཔེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ར། འོ་འདི་གས་ནི་ཁྱེད་རྣམ་པ་ཕན་ཞིག་ཐོགས་ན་བསམ་སོང་། འདི་བཞིན་ནི་ད་རིང་ངའི་བརྙན་ཐུང་འདུག་ཞིག་ཁྱེད་རྣམ་པ་ཨ་ནི་འདུག་བཞིན་ཕུལ་ཡིན། ཨ་ནི་ཚང་མ་རྒྱབ་སྐྱོར་གནང་རྒྱུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་ཞུ་ཡས་ཡིན། དེ་ག་ནང་བཞིན་མུ་མཐུད་རྒྱབ་སྐྱོར་གནང་རོགས་གྱིས། ཟླ་བ་བོན་བི་བརྩེ་བ་ལ་ཨ་ནི་མཆན་དངོས་གནས་ཧོ་ར་ཀོ་མེན་ལེགས་རོགས་དགའ་རྟགས་ལའིཀ་ཨ་ནི་སབ་སི་ཀ་རའིབ་ཚོགས་ཞུགས་གང་མང་གནང་རོགས་གྱིས་ལན་ཞུ་ཡས་ཡིན། ཟླ་བ་བོན་བི་བརྩེ་བ་ལ་ཨ་ནི་གནས་འདི་ཚང་མ་ཕྱག་ལས་ཡག་པོ་མཇལ་རོགས་གྱིས་ལན་ཞུ་ཡས་ཡིན། གནས་རྩ་ཆེན་པོ་འདི་མཇལ་རག་མ་རེད། ཁྱེད་རང་ཚོ་སྨོན་ལམ་རྒྱག་རོགས་གྱིས། འོ་ལགས་སོ། རྡོག་རྩ་གཅིག་སྒྲིལ་དང་ལོ་ལྷན་རྒྱས་ཚང་མ་གོང་ས་མཆོག་སྐུ་ཞབས་ཁྲི་ལོ་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་མྱུར་ཐོབ་པའི་སྨོན་ལམ་ཡོད། བོད་རྒྱལ་ལོ། ལྷན་རྒྱས་ཚོ་བོད་རྒྱལ་ལོ། བོད་རྒྱལ་ལོ། འོ་ལགས་སོ། པར་རོ་ཞིག་དེ་བསྡད་ས་ཚང་མ་འགྲོ་འགྲོ་རེད་དོ། ཁོང་ཚོ་ཨ་མ་ཕ་ག་རེ་ཡོད་མ་རེད་དེ། ཡག་ག་དེ་འདུག་འདར་གྱི་ཡག་གི་ཇི་དེ་ལེགས་དོ། ངེད་ཀྱི་གཏོང་ནས་ཁོང་ངེད་ཀྱི་གཏོང་ན་ག་རེ་ནས་གི་ཞིང་མ་བྱུང་འདར་གྱི་ཡག་གི་དེ། ཀ་སི་ཊ་མར་པོ་རེ་ཤོར་ཚར་སོང་། གླང་ཤ་བི་རི་ཡ་ནི་བྱས། མ་ཊན་ཀ་རི་བྱས། ཉོམ་པར་ཤ་ག་ལ། 100 रुपये। बहुत महंगा बोल रहे हैं बाबा। ཁོང་ཚོ་གཅིག་གཅིག་ལ་ཡར་འགྲོ་ཡས་དང་མར་འགྲོ་ཡས་གཉིས་ཆ་ཆ་ལ་སྒོར་མོ་400། དེ་མཚོ་ཆེན་པོ་ཞིག་ཡོད་ཟེར། སྔོན་མ་དོ་ད་མཚོ་ཚང་མ་སྐམ་དེ། ཞེ་དྲག་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་དེ་ཡ། ད་སྔོན་མ་དེ་ནས་དེ་ཚང་མ་ཤིང་ནགས། ཀེ་ཤ་ཝ་རི་ཅིག་རེད། གུ་ཀེ་ཤ་ཝ་རི་གུ་ཧྥ་རེད་ཤག་ཡུལ་ལྗོངས་མཐོང་བ་དང་ཁོ་རང་རང་བཞིན་མེད་པ་ནང་ཁ་ལོ་ད་ཆོས་ཅིག་མ་སྟེ་ན་ལོ་ལེ། ཧ་རི་ཨོམ་ཧ་རི་ཨོམ། ཁྲག་པའི་ཕོ་གི་རེད། སི་ཊེན་ཌ་ཁོ་རང་བཙུགས་འདི་ཤ་ལེ་ད་ལ། Three.